དེ་རུ་དེ་ན་གཟུགས་མཐོང་བརྙན་འཕྲིན་དེ་དྲ་རྒྱ་ཐོག་ཏུ་བཞག་རྒྱུའི་སྐོར་ལ་ཅིག་བཤད་པ་ཡིན། ད་གཟུགས་མཐོང་བརྙན་འཕྲིན་དེ་རང་རང་གི་ད་བརྙན་འཕྲིན་ཟེར་དགོས་ནི་རེད། ད་བརྙན་འཕྲིན་དེ་གཟུགས་མཐོང་གློག་འཕྲིན་ཡང་ཟེར་ནི་རེད། ད་དེ་རང་རང་གི་དྲ་རྒྱ་ཐོག་ལ་བཞག་སོང་ན། ད་དེ་གཟུགས་མཐོང་བརྙན་འཕྲིན་ནི་ཕལ་ཆེར་རང་གི་བྲོ་རྒྱབ་རྒྱུ། གླུ་དབྱངས་ལེན་རྒྱུ། རྟ་རྒྱུག་རྒྱུ། ད་ལ་སོགས་པ་འཚོ་བ་བཀོད་རྒྱུ། ད་དེ་སྐོར་ལ་སོགས་པ་རང་གིས་ཅི་རེད་ཟེར་ན། གཟུགས་མཐོང་གློག་འཕྲིན་སྐོར་ལ་དེ་བསྒྱུར་བ་དང་། དེ་ནས་དེ་ཡི་པར་བླང་བ་དང་། དེ་ནས་དེ་དྲ་རྒྱ་ཐོག་ལ་བཞག་རྒྱུ། ད་དྲ་རྒྱ་ཐོག་ལ་བཞག་ལུགས་དེ་དེ་རང་ཁྲིད་པ་ཡིན། ད་དྲ་རྒྱ་ཐོག་ལ་བཞག་ལུགས་དེ་ཅི་འདྲ་ཡིན་ནི་རེད་ཟེར་ན། དང་པོ་ཐོག་མར་དྲ་རྒྱ་ཡི་སྒོ་ཕྱེ་བ་དང་། དེ་ནས་ཕལ་ཆེར་བཞག་ས་དེ་མང་པོ་ཡོད་ཀྱི་རེད། དེ་ནས་གཟུགས་མཐོང་གློག་འཕྲིན་ཟེར་ན་ཡང་འདྲ། ད་བརྙན་འཕྲིན་ཟེར་ན་ཡང་འདྲ། དེ་བཞག་ས་དེ་མང་པོ་ཡོད་ཀྱི་རེད། ད་དཔེར་ན་རྒྱ་ནག་གི་ཐུའུ་ཏའོ་ཟེར་གྱི་འདྲ། དེ་ནས་ཡུ་ཁུ་ཟེར་གྱི་འདྲ། ད་དེ་ནས་འདྲ་མི་འདྲ་ཡོད་ཀྱི་རེད་དང་། དེ་ནས་ད་རུ་སི་ཧུ་ཡ་ཧུ་ཟེར་ད་མང་པོ་ཡོད་ཀྱི་རེད་དང་། དེ་ནས་འདི་ཕལ་ཆེར་རྒྱ་ནག་གི་བཞག་ས་ལ་ཅི་ནས་རེད་ཟེར་ན། ང་ཚོ་གི་བོད་ཀྱི་ཆོས་ལུགས་སྐོར་ཡང་ན་ཆབ་སྲིད་སྐོར་དེ་ལ་སོགས་པ་ཡིན་ན་ད་བཞག་མི་ཆོག་ཁོ་ཚོ་གི་ཆོས་ལ་ཅི་བཞག་ཆོག་ནི་མ་རེད། ཁྱོད་ཚོ་གི་ཅི་རེད་ཟེར་ན། མེད་པ་བྱས་ནི་རེད། དེས་ན་ང་ཚོ་རྒྱལ་སྤྱི་གི་ཚང་མས་བཞག་ས་ཅི་འདྲ་ཞིག་ཡོད་ནི་རེད་ཟེར་ན། ད་ཡུ་ཊུབ་ཟེར། ད་www ཚེག YouTube tube.com ཡ། འདི་རེད། ཡུ་ཊུབ་རེད། ཡུ་ཊུབ་ལ་ཅི་འདྲ་ཞོག་དགོས་ནི་རེད་ཟེར་ན། ད་འདི་ང་ཡི་རང་གི་མིང་རེད། དེ་མིང་དེ་མེད་པ་ཞིག་དེ་ནས་ཡུ་ཊུབ་ཐོག་ལ་ཞོག་པ། ད་ཕལ་ཆེར་ང་ཚོ་ཡི་བརྙན་འཕྲིན་མང་པོ་ཞིག་ཡུ་ཊུབ་ཐོག་ན་ལྟ་ཆོག་ནི་རེད། འདི་དག་ལ་སོགས་པ་ད་ནི་འདི་ལ་སོགས་པ་བརྙན་འཕྲིན་ཅི་འདྲ་ཞིག་བྱས་ན་ཡོད། ད་བོད་ཀྱི་སྐོར་ལ་ཡང་རྒྱབ་སོང་ན་འདིར་ད་འདིར་མིང་ངོ་དེ་རྒྱབ་པ། དེ་ནི་དཔེར་ན་བོད་ཀྱི་སྐོར་ལ་ལྟ་སོང་ན། བོད་ཀྱི་གླུ་ཞིག་ལྟ་སོང་ན། ཡ། བོད་ཀྱི་གླུ། ཅི་རེད། ད་བོད་ཀྱི་གླུ་སྐོར་ལྟ་སོང་ན་ད་འདི་འདྲ་ཞིག་དེ་ནས་རང་རང་གི་ལྟ་ཆོག་ནི་རེད། རང་རང་གི་ལྟ། འདི་ཅི་རེད་ཟེར་ན། འདི་ལ་གཅིག་བཞག་དུས་ཅི་རེད། འཛམ་གླིང་ཡོངས་ཀྱི་ས་ཆ་གང་ན་ཡིན་ན་ཡང་འདི་འདྲ་བྱེད་པ་ལ་ཡར་བཞག་ཆོག་ནི་རེད། དེ་ནས་ས་ཆ་གང་ན་ཡིན་ན་ཡང་རང་གི་མི་སུ་ཞིག་ཡིན་ན་ཡང་ཚང་མས་ལྟ་ཆོག་ནི་རེད། དེ་ཡིན་ན་རང་གིས་ད་འདིར་བཞག་ལུགས་དེ་ཅི་འདྲ་བྱེད་དགོས་ནི་རེད་ཟེར་ན། རང་གི་འདིར་ད་རང་གིས་གསར་སྐྲུན་བྱས་པ། ཁྱོད་རང་རང་གི་མིང་ངོ་དེ་གསར་སྐྲུན་བྱས་པ་རེད། ད་ཁྱོད་ལ་མེད་ན། ཡོད་ན་འདིར་མིང་ངོ་འདིར་འབྲི་བ་ལ་འདི་ཨབ་ལོ་ཌི་ཟེར། ད་འདིར་ཡར་བཞག་རྒྱུ་རེད། དེ་དྲ་རྒྱ་ཐོག་ལ་བཞག་རྒྱུ། འདི་འདིར་ཅིག་མནན་ན་ཆོག་ནི་རེད། ད་མེད་ན་ཁྱོད་ཀྱི་མིང་ངོ་དེ་ཅི་འདྲ་ད་ང་ཚོ་ལ་མེད་པ་ཅི་བྱས་ན། ཁྱེད་ལ་མཉེན་ཆས་མེད་པ་ཞིག་ཡིན་ན། འདི་རུ་ཅི་ནས་དགོས་ནི་རེད།